གཟུགས་པོ་བཀྲུ་གི་ལ་འོར་ཡོད་རྙོག་དྲ་ཞིག་འདུག་ད་ཁོ། ངང་བ་ངང་བ་ད་ད་གོར་དེ་ཉ་འགྲོ་གས་ཉ་འགྲོ་གས། ཉ་གོ་ཡ་རེད་དེ་ཕ་ཡོད། སིང་ར་བཀྲུས་ཚར་ཟེར་ད་ཉི་མ་གཉིས་གཉིས་ལ་ཡོད། ད་ཡང་ད་ལྟ་སྒོ་ནས་བཀྲུ་གི་ཡིན་ས་ངང་བ་ཉ་བཀྲུ་ཡ་རེད། འགྲོ་འགྲོ་འགྲོ་པ་པ་འགྲོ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 ། ཚལ་པ་ད་མ་གཞི་སྤྱི་བཏང་ད་ལྟ་ད་དབྱར་ཁ་ད་ལྟ་ཚལ་པ་ཚ་བོ་སླེབས་རྒྱུ་རེད་ད། ཁོ་ད་ལྟ་ནས་སི་ཊར་ཊི་ད་ཉ་ཉ་རང་དགོས་ལས་འཇོག་ད་ཕ་ཡི་ད་ད་ཕ་ཡི་ད་ད་ཉ་བཀྲུ་ཡ་རེད། ཉ་བཀྲུ་ཡ། སང་ཚེ་འགྲོ་ལོ། ནང་དོན། ལག་པ་ཨ་རུ་བྱེད་ལས་ཁ་སང་ཁོ་སྙིང་རྗེ་བརྡབས་སོ། འོ་འདི་ད་ད་ནི་ལག་པ་གནམ་ལ་བརྐྱངས་ཐུབ་མི་འདུག་ས། འོ་འདི་ནང་དོན། ད་ད་ག་འདྲ་ཕིག་ད་ཉག་དེ་ཨ་མ། ཨ་མ་དེ་རིང་དགོང་དག་ག་ལ་བ་ལེ་རོ། མི་རེ་རེ་རྐང་ག་ཚོད་ག་ཚོད་རེད། མི་རེ་རྐང་ལྔ་ལྔ། རྐང་ལྔ་ལྔ་ས། བསོད་ནམས་མོ་ང་ཚོ་བའི་ཁ་ལག་བཟོས་འདུག་ད་དེ། ཧི་རོ་དེ་བ་ལེ་བཟོས་འདུག་ངང་བ་བ་ལེ་ག་ཚོད་བཟོས་པས། གཉིས་བཟོས་པས། ག་འདྲ་བཟོས་བཟོས་ད་པ་པ། དེ་སུ་ལ་རེད། དེ་ཁྱོད་རང་རེད་སུ་རེད། ཨ་ང་ཚོ་བས། ད་དེང་སང་སྤུ་གུ་པུ་ར་ཨེ་འདྲ་རེད་ད་ཊེ་ལེན་ཊི། 21st སེན་ཅུ་རི་རོ། ད་བ་ལེ་བཟོས་བཟོས་བཟོས། བ་ལེ་བཟོས་ཤིག་དེ། Wow. What a beautiful. དཔེ་ཡག་པོ་བཟོས་འདུག་ང་ཚོ་དཔེ་ཡག་པོ་བཟོས། སུ་ལ་རེད་འདི་སུ་ལ་རེད། ང་ཚོ་དཔེ་སུ་ལ་རེད་འདི། པ་པ་རེད། ཨེ་དེ་རེད། རྨོ་མོ་ལ་རེད། སྤོ་སྤོ་ག་ཅི་གོ་ཨ་ནི། སྤོ་སྤོ་བ་ལེ་གོ། སྤོ་སྤོ་བ་ལེ། འདི་རེད། ཝའོ། ག་རེ་ཟ་གི་ཡོད། ག་རེ་ཟ་གི་ཡོད། ཨམ། བཀྲ་ཤིས་བདེ་ལེགས་ལབ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ད་དེ་ངའི་ལྟད་མོ་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་དེ་ཁྱོད་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཟེར་ད་དེ་ང་ཚོ་བས་ད་ང་ཁ་ལག་ཟ་རོགས་ཡོད་ཟེར་ཁ་ལག་ཟ་རོགས་ཡོད་ཨ། མིག་བཙུམ་རྒྱག་ད་ད་མིག་བཙུམ་རྒྱག་ད་མིག་བཙུམ། ཨོ་ཙི་ཀེ། དེ་འདྲ་རེད་བྱས་ད། ད་ང་ཚོ་ད་ལྟ་སྡོད་ཚན་དེ་ཁ་ལག་ཟ་རོགས་ཟ་རོགས་ད་སྒུག་བསྡད་ཡོད། ད་དེ་འདྲ་རེད་ཤག་ཨ་ནི་དགོང་དག་གི་ཆུ་ཚོད་ག་ཚོད་རེད་འདུག་7་དང་ཕྱེད་ཀ། Good evening ཤ་ཤ་སི་ཀལ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྒན་པ་ལ་གུས་འདུད་དང་ཆུང་བ་ལ། ཧེ་ལོ། ད་ཁྱོད་ཚང་མ་བདེ་བོ་ཡིན་གྱི་རེད། བདེ་བོ་ཡིན་ཤག་རེད། ཨ་ནི་ང་ཚོ་ད་འདི་ད་པཱ་ལགས་སྒུག་བསྡད་ཡོད། ནང་ལ་ད་ང་ཚོ་བའི་ཉམས་ཚོ་མོ་ཚོ་བསྡད་ཡོད། ཡ་ཡ། པར་ད་རྒྱག་འདུག་ད་དགོང་ཞག་ཆགས་རེད་བ། ད་ང་ཚོ་དགོང་དག་ཆགས་རེད། ང་ཚོ་བའི་ད་ཨ་མ་ཉམས་ཚོ་མོ་ཚོ་བསྡད་བསྡད་ཤག་ང་ཚོ་བའི་སྐྱོན་ཡིན་པས། ཨ་མ་ལ་དེ་འདྲ་བྱེད་ཀྱིན་པས། རྨོ་མོ་ལ་རྨོ་མོ་ལ་བྱེད་ཀྱིན་པས། རྨོ་མོ་ལ་འདྲ་བྱེད་ཀྱིན་པས། རྨོ་མོ་འདྲ་བྱེད་ཀྱིན་པས། དེ་རྨོ་མོ་ངུ་འདུག་ད་དེ། དེ། དེ། ད་ཁོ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 ་འདྲ་ད་ད་དེ། ཆ་ཆ་རྐྱང་བྱེད་ད། འདི་འདྲ་བྱེད་ད། ང་ཚོ་ཀུ་ཅི་ཀུ་ཅི་དགོངས་དག་ས་དེ་མ་དེས་དེ་ཚ་བོ་པས། ཝའོ། མིག་བཙུམ་རྒྱག་དང་མིག་བཙུམ། མིག་བཙུམ་རྒྱག་དང་ཚུར་ལྟ་དང་། ཨ་ཙི་ཀེ། འདི་རེད། གོ་བི་དང་ཤ། དགོང་དག་ཡང་ཁ་ལག་ལའིཊ་རེད་ད་ལའིཊ། ཅ་པ་ཏི། ང་ཚོ་བའི་ཁ་ལག་ག་ཟེ། ང་ཚོ་བའི་ཁ་ལག་ག་ཟེ། ནམ་ལངས་ཚར་དུས་ར་ཅུ། ཡར་ལངས་ཡིན་པ། ཡར་ལངས་ད་འདི་བྱེད་མཁན་མི་འདུག་ཨ་ནི་ཐོག་ཁ་ལ་སླེབས་ཡིན་པ། ཐོག་ཁ་ལ་སླེབས་ཡིན། ཨ་ནི་ད་འདི་མ་ཉིད་ཀྱི་ང་ཚོ་ནང་གི་ཕྱི་ལོགས་ལ་གཞིས་ཆགས་ཀྱི་འདི་སྟོན་དགོས་རེད། ཡིན་ནའི་ཕྱི་ལོགས་ལ་དེ་འདྲ་མཐོང་མ་རེད། ད་སྒང་ནས་འདི་འགྲམ་འགྲམ་ཏིས་ཏིས་མ་ཞིག་མཐོང་མ་རེད། འོ་འདི་སྟོན་སྟོན་བྱུང་ར། དེ་འདྲའི་འགྲོ་རེ་ཞིག་ད་དུ་ཕྱི་སོ་ང་ཚོ་ནང་གཞིས་ཆགས་པུ་ར་འདི་ཡི་སྒང་སྒང་དུ་འདིར་ཕོ་བྲང་རེད། ཕོ་བྲང་བྱས་ཨ་ནི་དུ་ཕྱིན་ཏེ་གཞིས་ཆགས་ཨེ་འདྲའི་ད་ང་ཚོ་ནང་དུ་སྐྱིད་འདི་རེད་རོ། ང་ནང་ཐོག་ལ་བསྡད་དེ་ཡོད་ད་ལྟ། འདི་ཕ་ཆུ་སའིཌ་ཁང་པ་ཡོད་རེད། དེ་འདྲ་ཡག་པོ་དེ་འདྲ་མཐོང་མི་འདུག་རྗེས་ནས་ངེད་ཀྱིས་ཡག་པོ་བྱས་ནས་བི་ཌིའོ་ཡག་པོ་ཞིག་བརྒྱབ་བཏང་དགོས་རེད་བ། ད་ནང་ང་ཡར་ལངས་ཐོག་ཁ་སླེབས་པ། བྱས་མི་འདུག་ཨ་ནི་ད་ནི་འདི་ཞོགས་ཀས་ཨེག་སར་སའིཛ་འདྲ་བོ་རྩེ་རོ། ཨ་ནི་དེ་ཞིག་ཕི་རེཤ་ཆགས། ཨ་ནི་ཇ་ཅིག་བཏུང་ཡར་ལངས་བསྡད་པ། སྤྱིར་བཏང་ད་ང་ཚོ་གུཌ་ནིའུ་སི་གཅིག་ལ་ག་རེ་ལབ་ན་རེད་བ། ག་རེ་ལབ་ན། སྤྱིར་བཏང་ལོག་ཌའུན་ད་ཚར་བ་འགྲོ་ལབ་ན་དེ་འདྲ་འགྲོ་རེ་ཞིག་ཡོད་ཤེས་བྱ་ལ། ཀོ་བིཌ་ཀྱི་ན་ཚ་ཁ་སང་ཏིས་ཅིག་ཐོན་རོ། ད་ཡིན་ནའི་འོང་འདི་པུ་ར་ནེ་གེ་ཊིབ་ཆགས་ཚར་རེད། གཏམ་བཟང་སྐད་ཆ་ཅིག་རེད། ད་འདི་ག་ཅིག་ལབ་ན་སྤྱིར་བཏང་ད་ལྟ་ང་ཚོ་ཁ་སང་ན་ཚ་ཐོན་རྒྱུ་འདི་ཕལ་ཆེར་འགྲོ་འདུག་སྐད་ཆ་དྲིས་དུས་ཙམ་པ་རོ། ཚང་མ་ཆམ་པ་ནད་པ་འགྲོ་ཨེ་འདྲ་འགྲོ་ཅིག་ཡིན་ས་རེད། ཕལ་ཆེར་འོ་འདི་གི་ན་ཚ་འདི་ནི་སྡུག་ཅག་འདི་ནས་ཟེར་བ་རེད། འོ་འདི་ད་ད་ལྟ་सब कोविड ठीक हो गया और नेगेटिव हो गया और बहुत बढ़िया बात है। अभी फ़िलहाल के लिए अभी हम बाहर नहीं जा सकते हैं, फिर भी यहाँ नेगेटिव हो गया, फिर भी अभी बाहर में कोविड बहुत बढ़ रहा है अभी, इसीलिए संभाल के रखना तो बहुत ज़रूरी है, क्योंकि घर में कुछ पापा मामा है और छोटा बच्चा भी है, तो इसीलिए बाहर जाना बहुत खतरा है, इसीलिए यहीं। पता लिया, पहले मैंने ना, पहले कितना 2016 या 17 में कुछ लिया था, एक लिया था खाली। एक से ना इतना सारा पैदा हो गया, देखो इतना सारा, और बहुत ज़्यादा था पहले, बहुत ज़्यादा था, पूरा यहाँ से लेके यहाँ तक। तो यहाँ से बीवी और मम्मी ने बांट के थोड़ा बहुत दे दिया किसी और को काम चलने के लिए, क्योंकि ये तो फैलने वाला चीज़ है। लेकिन ये चीज़ बहुत बढ़िया चीज़ है, क्योंकि हर एक चीज़ में ये काम आते हैं। तो इसीलिए अभी चलता हूँ घर में नीचे, मम्मी बुला रहा है, इंतज़ार कर रहा है ब्रेकफास्ट खाने के लिए। ओके। ཝེ། ཝེ། ཞོགས་ཀས་པཱ་ལགས་ཉལ་བཅུག་མེད་ཨ། ཞོགས་ཀས་སྔ་པོ་སྔ་པོ་ལངས་ནས་ངུ་འདུག་ཨ། ག་ཅི་ངུ། ཡ་མེད་ལ་ག་ཅི་ངུ། པཱ་ལགས་ཉལ་བཅུག་མེད་ཨ་ཞོགས་ཀས། ཉལ་བཅུག་མ་སོང་ཞོགས་ཀས་དཀོན་མཆོག་གསུམ། ཞེ་ནང་པའི་ངུ་ཟེར་རོ། ལགས་ལ་གར་དུ་ལབ་པ། པོ་ཏི་དང་ཞི་ཨ། ཁོ་པོ་ཏི་ཕྱི་ལས་པོ་ཏི་ཕྱི་ལས་ཡིན་ཟེར་རོ། པོ་ཏི་ལས་མི་རོ། མ་སྐྱེས་རོ་ད་རུང་ངུ་འདུག་ཡ། ཁ་ཅིག་ན་ཁྲེལ་མེད་འགྲོ། པོ་ཏི་བཏང་འདུག་ཡ་ད། ཁྱོད་ས་བཙན་པ་ཁ་ད། གའི་སི་ད་ད་ལྟ་བྷི་རེག་ཕ་སི་ཚང་མ་ཟ་ཚར་ཡོད། ཨ་ནི་ད་ད་ལྟ་ཁྲོམ་ལ་ཅིག་འགྲོ་གས་སོ་ཐོབ་རྒྱ་ཐོབ་རྒྱ། འོ་ནི་ངས་ཁྲོམ་ལ་སྟོན་ལེ་རོ། ཨ་ནི་ངས་སྟོན་རོ། ང་གར་ཅིག་ག་འགྲོ་ཤག अभी जो है सीन ऐसा हो गया कि अचानक जो है ब्रेकफास्ट खाने के बाद डॉक्टर साहब ने कॉल आया कि བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་རོ། བརྙན་ཐུང་འདི་ད་འདི་རིང་པོ་ཆགས་འགྲོ་གི་འདུག་བྱས་ཙང་ལྟད་མོ་ལྟ་མཁན་ལ་ཕན་ནས་འགྲོ་ཡོང་གི་མ་རེད་བསམ་ནས་ང་རང་གིས་དེ་ཟིན་ནས་ད་འདི་རྗེས་མའི་དེའི་ལྷག་མ་དེ་རྗེས་མའི་བརྙན་ཐུང་འདི་ནང་ལ་འདུག་བྱས་ནས་འདི་བྱས་རོ། འཇུག་བྱས་ཡིན། ཨ་ནི་གལ་སྲིད་བརྙན་ཐུང་འདི་མགོ་ནས་མཇུག་ད་གཟིགས་ཡོད་ན་ལྟད་མོ་ཆེན་པོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་ཙམ་ཅིག་བྱེད་རོགས་བྱེད། ཨ་འདིར་མོ་རྒྱལ་བ་ཤོག་རྒྱལ་བ་ཤོག་རྒྱལ་བ་ཤོག Bye bye bye. Peter Pan, that's what they call me. I promise that you'll never be lonely. Peter Pan.